ད་རང་ཞོགས་ཀས་ངའི་ངོ་དེབ་ཐོག་ལ་ཚན་རིག་དངོས་ཁམས་ཚན་རིག་གི་ད་ལོ་ནོ་བེལ་གཟེངས་རྟགས་རག་མཁན་དེ་གི་མི་གསུམ་ཅིག་འདུག་བ། དེ་གི་པར་འདྲ་བོ་དང་རོ་ཊར་ནང་ལ་ཡོད་པ་ཚོ་གསར་འགྱུར་བསྡུས་བསྡུས་ཅིག་མར་བཀལ་བས། ཡང་མང་པོ་ཅིག་གིས་དེ་ཁོ་ཚོ་ག་རེ་ཅིག་གསར་དུ་རྙེད་ནས་ཚད་རྡུལ་དངོས་ཁམས་རིག་པའི་བྱ་དགའ་དེ་ཐོབ་པ་རེད་ཟེར་ནས་སྐད་ཆ་དྲི་མཁན་མང་པོ་ཞིག་འདུག་ཁོ་ཚོ་གསུམ་གྱིས་ད་ལོ་མང་པོ་ཅིག་ཞིབ་འཇུག་བྱས་ནས་ད་ལྟ་གཙོ་བོ་གསར་དུ་རྙེད་ནས་བྱ་དགའ་ཐོབ་ཡ་དེ་ཚད་རྡུལ་དངོས་ཁམས་རིག་པ་ Quantum Physics གི་ཐོག་ལ་དམིགས་བསལ་གྱི་ད་ Quantum Tunneling ཟེར་གྱི་ཡོད་རེད། Quantum Tunneling ཟེར་འདི་གི་ཐོག་ནས་ཨ་ནི་བྱ་དགའ་དེ་རག་གི་ཡོད་རེད། ད་ང་ཚོ་བོད་སྐད་ནང་ལ་བྱ་བ་ཡིན་ན། ད་ཚད་རྡུལ་དངོས་ཁམས་རིག་པ་གི་པར་ཊི་ཀལ་ཟེར་དེ་ཅིག་གཞི་རྩའི་གི་རྡུལ་འདྲ་བོ་དེ་འདྲའི་སྒང་ལ་མར་བབས་འགྲོ་དུས། ལྷག་པར་དུ་གློག་རྡུལ་དང་དེ་འདྲའི་གི་མར་བབས་འགྲོ་དུས་ཙམ་པ་དེ་ནི་ད་ལྟ་ང་ཚོ་རགས་པའི་དངོས་གཟུགས་ཀྱི་བྱ་བ་བྱེད་སྟངས་དེ་རྦད་དེ་ལྡོག་ཕྱོགས་འདྲ་བོ་ཅིག་རེད་ཤག་ཟེར་ལབ་པ་རེད། དེ་ནང་ལ་ད་ལྟ་ Quantum Tunneling ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་པ་རེད་ཟེར་ན། དེ་ནི་ང་ཚོ་རགས་པའི་སྐབས་སུ་ད་སྤོ་ལོ་འདྲ་བོ་ཅིག་རྩིག་པ་ལ་ཕར་རྒྱག་ན་རྩིག་པ་ལ་ཕོག་ནས་ཚུར་རང་འཇགས་ལོག་གི་རེད་བ། ཚུར་འཕར་བསྡད་ཀྱི་རེད་བ། ཁོ་ཐོགས་རེག་དང་དེ་འདྲའི་ཡོད་པ་ཅིག་རེད་བ། ཚུར་ཐོགས་ཀྱི་རེད། ཚུར་འཕར་གྱི་རེད། ཚུར་ལྡོག་གི་རེད་ཟེར་ལབ་ཀྱི་རེད། ད་དངོས་པོ་གཅིག་གིས་གཅིག་ལ་སྒོ་བཀག་གི་རེད་ཟེར་ཡ་དེ་ང་ཚོ་མཚན་ཉིད་རིག་པའི་གི་ཐ་སྙད་བརྡ་ཆད་འདྲ་བེད་སྤྱོད་བཏང་བ་ཡིན་ན། དངོས་པོ་གཅིག་གིས་གཅིག་ལ་གོ་ས་བཀག་གི་རེད་ཟེར་གྱི་རེད། དེ་སྐད་ཆ་བཤད་ཀྱི་ཡོད་རེད། ཡིན་ནའི་ད་ལྟ་ Quantum Tunneling ཟེར་ཡ་དེ་ད་ཚད་རྡུལ་རིག་པའི་ཐོག་ལ་མར་རྡུལ་ཕྲ་མོའི་གི་གཞི་རྩའི་གི་རྡུལ་དང་ཨི་ལེག་ཊོན་དེ་འདྲའི་གི་ད་ཅིག་མཱ་སི་ཆུང་ཆུང་ཡིན་ས་གི་རྡུལ་ཚད་དམའ་པོ་དམའ་པོ་མར་བབས་འགྲོ་ས་གི་དེ་འདྲའི་གི་གཞི་རྩའི་གི་རྡུལ། Fundamental Particle དེ་འདྲའི་གི་ཐོག་ལ་མར་བབས་འགྲོ་དེ། ཚད་རྡུལ་གི་རྣམ་གཞག་ལ་མར་བབས་འགྲོ་དེ་ཐོགས་རེག་མི་འདུག་ཟེར་ལབ་པ་དེ་འགྲོ་ཐུབ་ཀྱི་འདུག་ཟེར། ད་ངས་ད་ལྟ་འདི་ནས་མར་དཔེ་མཚོན་དང་དཔེ་རིས་འདྲ་བོ་ཁ་ཤས་མར་བཏང་གི་ཡིན། དེ་ནས་སྤོ་ལོ་འདྲ་བོ་ཅིག་ཕར་རྩིག་པ་ལ་སྦྱར་བ་ཡིན་ན་རྩིག་པ་གིས་བཀག་གི་མ་རེད། ཐོགས་རེག་ཡོད་མ་རེད། དེ་ནས་རླབས་དང་དེ་འདྲའི་གང་རིགས་ཐོག་ནས་ཁོ་རླབས་ཀྱི་རྒྱུད་ཐོག་ལ་འགྲོ་གི་ཡོད་ཙང་། དེ་ནས་མར་གཞི་རྩའི་རྡུལ་སྒང་ལ་མར་བབས་འགྲོ་བ་ཡིན་ན། ཐོགས་རེག་ཟེར་དང་ཐོགས་རྡུགས་ཟེར་འདྲ་དེ་མི་འདུག་ང་ཚོ་ནམ་རྒྱུན་སྲོལ་རྒྱུན་གྱི་ཀི་ལེ་སི་ཀལ་དེ་འདྲའི་གི་འགྲོ་སྟངས་དང་རྦད་དེ་ལྡོག་ཕྱོགས་རེད་ཤག་ཟེར། ད་ཅིག་ཚད་རྡུལ་རིག་པའི་རྣམ་གཞག་ལ་མར་འགྲོ་དུས། ད་ཅིག་རྡུལ་གཅིག་གིས་གཅིག་ལ་ཕར་འགོག་གི་མི་འདུག་འགོག་རྐྱེན་བྱེད་ཀྱི་མི་འདུག་ཕར་ཕྱོགས་ལ་ཕར་འགྲོ་ཐུབ་ཀྱི་རེད་ཟེར་ལབ་རེད། ད་ཚད་རྡུལ་རིག་པའི་དངོས་ཁམས་ལ་མར་བབས་འགྲོ་བ་ཡིན་ན། ད་སྤོ་ལོ་གཅིག་ཕར་གཡུག་པ་ཡིན་ན་ཕར་ཕྱོགས་དེ་གིས་བཀག་གི་མ་རེད། ཕར་ཕྱོགས་གྱང་གི་རྩིག་པ་རྒྱབ་ལོགས་ལ་འགྲོ་ཐུབ་ཀྱི་རེད་ཟེར། འདི་བསྟན་གྱི་ཡོད་རེད། འདི་གཙོ་བོ་ཁོང་ཚོ་གིས་གསར་དུ་རྙེད། ཞིབ་འཇུག་བྱས་ནས་གསར་དུ་རྙེད་པ་ཡིན་ཙང་། དེ་འདྲས་ཀྱི་ཐོག་ནས་ད་ད་ལོ་2025གི་ད་ཚད་རྡུལ་རིག་པའི་དངོས་ཁམས་ཐོག་ནས་དངོས་ཁམས་རིག་པའི་ནོ་བེལ་བྱ་དགའ་དེ་ད་ཁོང་ཚོ་མི་གསུམ་ལ་ཡང་ཨ་རིའི་ཀ་ལི་ཧྥོར་ནི་ཡ་ལ་རྟེན་གཞི་བྱས་པའི་དངོས་ཁམས་ཚད་རྡུལ་རིག་པའི་ད་མི་གསུམ་འདྲ་ཅིག་ལ། ཀི་རེག་ཅིག་ཇོན་ཀི་རེག་ཟེར་དེ་གཙོ་བོ་བྱས། དེ་མི་གཞན་པ་གསུམ་མཉམ་དུ་ལ་རག་པ་དེ་རེད་བ། འོ་དེ་རག་གི་ཡོད་དེ། དེ་ཐོག་ལ་ད་གཙོ་བོ་ཚད་རྡུལ་གྱི་རྣམ་གཞག་འགྲོ་སྟངས་དེ་དེ་འདྲ་རེད། དེ་ཙང་ད་འདི་ང་ཚོ་གི་ཡང་ཐ་དད་དེ་མིན་རྟེན་ཅན་མིན། སྤྲོས་པ་ཉེར་ཞི་ཞི་ལྡན་པ་ལབ་ཡ་ཅིག་ཡོད་པ་དེ་དང་གི་མ་ཚད་རྡུལ་སྒང་ལ་མར་འགྲོ་ཚར་དུས་འགྲོ་བ་དང་འོང་བ། ཐོགས་པ་དང་རེག་པ་ལ་སོགས་པ་དེ་འདྲ་མེད་ཟེར། ང་ཚོ་ཡང་སྟོང་པ་ཉིད་ལ་དེ་འདྲ་མེད་ཟེར་ཡ་ཅིག་ཡོད་རེད་བ། ཡང་སྟོང་པ་ཉིད་ཟེར་ཡ་དེ་ཆེ་ཆུང་གི་སྐད་ཆ་བཤད་ཡ་མ་རེད། ཆེ་ཆུང་ག་འདྲ་ཅིག་ཡིན་ན་ཡང་ཚང་མ་འོ་དེ་འདྲ་ཅིག་གི་ཆ་སྙོམས་ཅིག་བཞག་དགོས་ཡོད་དེ། ད་ལྟ་ཁོང་ཚོ་གིས་ཟེར་ན། རགས་པའི་དངོས་གཟུགས་ཀྱི་འཇིག་རྟེན་གྱི་རྣམ་གཞག་གི་འགྲོ་སྟངས་དང་ཕྲ་བའི་རྡུལ་ཕྲན་སྒང་ལ་བབས་འགྲོ་དུས་གནས་སྟངས་གང་ག་རྦད་དེ་ལྡོག་ཕྱོགས་འདྲ་བོ་ཞིག་ཆགས་འགྲོ་གི་ཡོད། དེ་ཐོག་བར་དུ་ལ་ཡང་རྩོད་པ་མང་པོ་ཞེ་པོ་ཅིག་ཡོད་དེ། གང་ལྟར་ཁོང་ཚོ་གི་ཀུན་ཁྱབ་ཡོངས་གྲགས་ཀྱི་གནས་ལུགས་གཅིག་འདྲ་བོ་ཅིག་སྒང་ལ་བསྡད་ཀྱི་མི་འདུག་ཟེར། ཅིག་ཆ་སྙོམས་ཀྱི་ གྲུབ་དོན་གཅིག་ག་ལ་ཅིག་རགས་པ་དང་ཕྲ་མོ་གཉིས་ཀ་གི་ཐུན་མོང་དུ་བྱས་པའི་ཁྱད་ཆོས་ཀུན་སྙོམས་ཀྱི་ད་ལྟ་མེད་པ་འདྲ་ཅིག་བར་དུ་རགས་པའི་གནས་སྐབས་ལ་འགྲོ་དེ་བར་དུ་ལོགས་ཀ་ཅིག་ཡིན་པ། ཕྲ་བའི་གནས་སྐབས་ལ་མར་བར་འགྲོ་དེ་གནས་སྟངས་བར་དུ་ལྡོག་ཕྱོགས་འདྲ་ཅིག་ཡིན་པ། འོ་དེ་འདྲའི་གི་གནས་སྟངས་ཅིག་ད་ག་འདྲ་མདོར་བསྡུས་ན་དེ་འདྲ་ཅིག་ག་ལ་བབས་འགྲོ་གི་ཡོད་རེད་ཟེར་ཡ་དེ་རེད།